མཛད་སྒོ་དབུ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་ཞུ། ད་བྱས་ན་དེར་དེ། ང་རང་ཚོ་ད་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས། ཨ་ནི་བོད་ཁ་བ་གངས་ཅན་གྱི་ད་ཅིག་བསྟན་སྲིད་ཅིག་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་འདི་འདྲས་ཀྱི་ད་དོན་དག་ལ་ཡ་ང་ཚོ་བོད་ཀྱི་ད་དངོས་དང་བརྒྱུད་པའི་ཐོག་ནས་འགན་འཁུར་ཁྲིད་བསྡད་མཁན་གྱི་ད་མི་སྣ་མང་པོ་ཞིག་དེར་རུག་རུག་བྱེད་དགོས་བྱུང་བ་རེད། ཚང་མ་ལོག་ལ་ཞུ་ཡག་ལ་ཡ། ད་རེས་ཨ་འདྲ་དེ་གཞི་རྐང་ད་ཕྱིན་ཆད་ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཕྱོགས་སྐོར་གྱི་ཅིག་ཇེ་མཐོར་གང་ག་ཅི་ལ་ད་བར་སྐབས་ད་ང་ཚོ་རིམ་པས་ཅིག་གོ་བསྡུར་མང་པོ་བྱུང་། ད་དེ་འདྲ་གི་ཐོག་ནས་ད་གང་ལྟར་དེར་དེ་ཚོགས་འདུ་བྱས་འདུག་སེ་ཡིན་པ་རེད། ཚོགས་འདུ་ནི་ཉི་མ་ཁ་ཤས་ཤིག་ད་ཚོགས་བྱས་རྗེས་དེའི་རིང་ལ་ཡ་ཞིབ་ཕྲའི་གནས་ཚུལ་དེ་ངས་ཀྱིས་ཤེས་མ་སོང་། ཡིན་ནའི་དེ་གི་ཡང་ད་བཀའ་ཤག་དང་ཚོགས་གཙོ་བྱས་ཡི་གེ་དེ་གི་ད་ཁྲིམས་ཞིབ་ཁོ་རང་ཚོ་ད་ཁྲིམས་མཐུན་བྱས་ཏེ་ང་ཚོ་སྐད་ཆ་རོབ་ཙམ་བྱུང་། ཚོགས་འདུ་ཡག་པོ་ཞེ་དྲག་བྱུང་བ་འདྲ། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ད་རེས་ང་ཚོ་ད་ཕྱོགས་ད་ཁག་མང་པོ་ཅིག་ནས་ད་མི་མང་པོ་ཞིག་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་འགྲོ་སོང་ག་ལ་གང་འཚམ་ཞིག་ཕྱིན་པ་རེད། ད་འགྲོ་སོང་དེ་འདྲ་ཞིག་བཏང་བྱས། ཁྱེད་དོ་བདག་སོ་སོའི་ངོས་ནས་ཡིན་ནའི་ད་ཅིག་ངལ་བ་ལ་མ་འཛེམས་པ་བྱས་ད་འདུག་སེ་ཆེད་མངགས་འཛོམས་བྱས་ད་ཡོད་པ་དེ་ང་ཚོ་དོན་གོ་ཆོད་པ་ཞིག་བྱ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཅིག་རྡ་རམ་ས་ལ་ཅིག་ཚོགས་འདུ་ཉི་མ་ཁ་ཤས་ཚོགས་པ་རེད། ད་ད་ལྟ་གང་ཡིན་མིན་གྱི་མགོ་ཚོས་མ་བྱུང་སོང་སོ་རོ། ཅིག་ད་ག་སེ་དེ་ཅིག་གནས་ཚུལ་རུ་གར་དོ། ཅིག་སོ་སོ་བསམ་བློའི་ནང་ལ་ཡ་ཅིག་སེམས་ཁུར་དང་འགན་ཁུར་གྱི་ཚོར་སྣང་གང་མེད་པ་ལྟད་མོ་ལྟ་ག་ཡོང་པའི་བཟོ་འདྲ་དེ་འདྲས་ཡོང་གི་མ་རེད་ལ། དེ་འདྲས་བྱས་ན་དགོས་པ་ཞིག་ཡོད་མ་རེད། ས་ད་དེ་ང་ཚོ་བོད་ཀྱི་གལ་ཆེ་དོན་ཆེ་ཞིག་ཏུ་ཚོགས་པ་ཡིན་དུས་ཙང་ནས། ད་ང་མང་པོ་དུ་ཞུ་ཡག་གི་མི་འདུག་གནས་ཚུལ་ཁ་ཤས་ཤིག་ཞུས་ན་བསམ་དྲན་སོང་། ད་ཨ་འདྲ་དེ་མ་བཀའ་ཤག་མི་ལས་བསྡོམས་མ་ཀློག་ཡོང་དུས་ཙང་ནས། དངོས་གནས་རང་ཅིག་ལས་བསྡོམས་ཞིབ་ཚགས་པོ་དང་། ད་ལས་བསྡོམས་སོགས་པ་མ་གང་ལྟར་བཀའ་ཤག་མི་ཅིག་ལམ་སྟོན་གྱི་མ་གསལ་བཤད་གནང་ཡ་དེ་དེ་ཡག་པོ་ཞེ་དྲག་འདུག་ཞེ་དྲག་དགའ་པོ་བྱུང་། ད་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། ད་གང་ལྟར་ཅིག་ང་ཚོ་བཀའ་ཤག་ནས་འགན་འཁུར་བླང་ཡ་དེ་ཤུགས་ཆེ་ཙམ་བླངས་ན་ཡག་པོ་རེད་རྟག་པར་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་གྲོས་ཚོགས་ཚོའི་ཐོག་ནས་ནི་ཅིག་དེ་དེ་བཞིན་བྱས་ནས་ད་ང་ཚོ་འཁུར་བཞག་དེ་ཚང་མས་བོད་སྐད་ད་འགན་བླངས་ཅིག་བྱས་ན་ཡག་པོ་རེད། ད་རྒྱལ་བ་རིན་པོ་ཆེ་ཧ་ལམ་མེད་པ་ནང་བཞིན་ཅིག་བརྩིས་བཞག་ན། དེ་ཡག་པོ་འདུག་ག་དེ་གནད་འགག་འདུག་ཟེར་ནས་ངས་རྟག་པར་ཞུ་བསྡད་ཀྱི་ཡོད། དེ་ང་སེམས་ཤུགས་ཆག་པ་དང་། ངས་ཅིག་དེ་སྤྱི་མཐུན་གྱི་ལས་ཀ་ལ་ཡ་ཡ་ཡོད་བྱས་པ་རྩ་བ་ནས་མ་རེད། གང་ལྟར་ཁོ་ད་དངོས་ཡོད་གནས་ཚུལ་ཁོ་ར་མི་ཡ་རྒས་འགྲོ་གི་ཡོད་རེད། ཁོ་རྒས་ཤིང་འཁོགས་པ་ཅིག་གི་རང་འགྲོ་ཡ་ཞིག་མ་གཏོགས་ད་གཞོན་དུ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས། གང་ལྟར་ཅིག་དེ་བཀའ་ཤག་རེད་མིན་ད་སྤྱི་འཐུས་ཚོ་རེད། ཁྱེད་རང་ཚོས་དེ་འགན་བླང་ཡ་དེ་ཤུགས་ཆེ་ཙམ་ཅིག་དེའི་ཕ་གིའི་ཉམས་མྱོང་རུ་བསགས། དེའི་ཁོ་ར་ཕ་གིའི་འགྲོ་སྟངས་རུ་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ལས་ཀ་དེ་བརྟན་པོ་ཞིག་ཆགས་ཡོང་གི་ཡོད་རེད། གཞན་ཅིག་ང་མི་གཅིག་ལ་ཡང་བསྙད་བསྡད་པའི་བཟོ་འདྲ་ཞིག་ཡང་ངས་དེ་དག་ཚོ་ཡུལ་བཤད་པ་དེ་གལ་མེད་འདི། དེ་འདྲ་བྱས་པ་ཡིན་ན་ཁོ་ཉེན་ཁ་ཡོད་རེད་ལ་ཡག་པོ་སྐད་མི་འདུག་དེ་ནས་གཙོ་གལ་ཆེ་ཤོས་ཅིག་ང་ཚོ་དངོས་གནས་རང་ད་ཅིག་བོད་སྤྱི་པའི་དོན་དག་ལ་འཐབ་རྩོད་བྱེད་ཡ་དེ་ཨ་ནི་བོད་མི་སྤྱིའི་འགན་རེད། དེ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དམངས་གཙོའི་ད་ཅིག་པའི་ད་མཚན་ཉིད་ཡོངས་སུ་རྫོགས་པ་ཅིག་དེ་འདྲ་ཞིག་གི་ཐོག་ནས་ད་ང་ཚོ་འགན་འདི་འཁྱེར་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། བོད་དེ་བཙན་དབང་བཤད་མཁན་དེ་གི་གཅིག་སྡུད་ཀྱི་ལམ་ལུགས་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་དབང་བཤད་མཁན་དེ་ངོ་རྒོལ་བྱེད་མཁན་དེ་100% མང་གཙོ་མཚན་ཉིད་ཚང་ཅིག་ཐོག་ནས་ང་ཚོ་འགྲོ་ཡག་གི་རྩིས་རེད་ལ། འགྲོ་ཐུབ་པ་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཕ་གི་ག་སོགས་རེད་ད། རན་པོ་དང་ཨ་ནི་ཕ་གི་ནུས་པ་ཐོན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་མི་མང་གི་རེ་བ་བརྒྱབ། ཨ་ནི་མང་མོས་ཐོག་ནས་འོས་འདེམས་བྱུང་བའི་ཨ་ནི་སྤྱི་འཐུས་ཚོ་རེད། ད་ག་ནང་བཞིན་གྱི་ད་མཐའ་མ་ད་སྤྱི་འཐུས་ཀྱི་ཐོག་ནས་གཏན་འཁེལ་བཞག་པའི་བཀའ་བློན་ཚོ་བྱས། ཨ་ནི་དེའི་འོག་གི་ལས་ཀ་བྱེད་མཁན་ཚོ་བྱས་ནས་ཁྱེད་རང་ཚོས་འགན་མང་ཙམ་འཁྱེར། འགན་གཙང་མ་ཅིག་འཁྱེར་བྱས། མེད་དེ་ཁྱེད་རང་ཚོ་མ་ཐུབ་ས་དེ་འདྲའི་ད་གནས་ཚུལ་ལ་ཡ་ད་ངས་རྒྱལ་བ་རིན་པོ་ཆེ་ང་འཇོན་པོ་དགོས་པ་ཞིག་ནུས་པ་ཐོན་ཡག་ད་ག་གེ་ཡོད་མ་རེད་དེ། ཡིན་ནའི་ད་མིང་སྐམ་པོ་ཞིག་ཡོད་པའི་ཆ་ནས་ད་ཅིག་ཕྲན་བུ་ཕྲན་བུ་ཡང་ཅིག་ཁྱེད་རང་ཚོ་དེ་མི་གྲོས་ཚོགས་དང་མི་བཀའ་ཤག་ཚོའི་ཐོག་ནས་སྒེར་གྱི་ཤེས་བྱ་ཡོན་ཏན་ནུས་པ་ག་ཚོད་ཡོད་ནས་མེད་ནས་ཁོ་མིང་གི་ཆ་ནས་ནམ་སང་ལ་ཅིག་ནུས་པ་མ་ཐོན་ཟིན་དེ་ལ་ཡང་ཨ་ནི་ངས་ཐབས་ཤེས་བྱ་ཡོད་པ་དེ་ངས་བྱས། ཕ་བོད་རུ་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་ཅིག་ང་རང་ཚོ་ད་ལས་ཀའི་རིགས་དེ་དེ་ཨ་ནི་གང་ལྟར་མིན་ག་སོགས་སྒྲིག་འཛུགས་ཀྱི་ཐོག་ནས་འགན་གཙང་མ་ཞིག་འཁྱེར་ཐུབ་པ་བྱུང་ན་ཡག་པོ་ཞེ་པོ་ཞིག་འདུག་ཨ། ད་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བར་སྐབས་ནས་ངས་འདུག་སེ་རེ་འདུན་ཞུས་བསྡད་ཀྱི་ཡོད་རེད་ལ། ད་རེ་འདུན་བཏོན་པ་ནང་བཞིན་བྱས་ཁྱེད་རང་ཚོ་ཡིན་ནའི་ཧུར་ཐག་པ་ད་འདུག་སེ་གནང་གི་ཡོད་རེད་ལ། ཨ་ནི་ང་ལས་དོན་དུ་མར་ལོག་དུས་ཙང་ནས་ངར་དགའ་བོ་བྱུང་། ཁྱེད་རང་ཚོ་ཞིབ་ཚགས་པོ་དང་དངོས་གནས་ཞིག་གསལ་པོ་ཞིག་བཟོས་མེད་ཡག་པོ་ཆགས་འདུག་བསམ་ང་དགའ་བོ་ཆགས་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད། ད་ང་ཚོ་བང་རུ་ཤ་སྒྲིག་ཞེས་ཞུ་ཡ་ཟེར་མཁན་མེད་ད། ག་ད་དེ་མ་ངས་ཞུ་ཡ་དེ་ད་ཁྱེད་རང་ཚོ་མི་མང་པོ་ཅིག་ད་ཕྱོགས་ད་ཁག་མང་པོ་ཅིག་འདུག་འཛོམས་ཡོད་པ་ཡིན་ཙང་ང་རང་ཅིག་འདུག་ཐུག་ཐུབ་ན་ང་རའི་དགའ་པོ་བྱུང་ཨ། ཁྱེད་རང་ཚོ་ནས་དགའ་པོ་བྱུང་གི་རེད་འདུག་ཟེར་ནས། དེ་སོང་རེད། ངས་དམིགས་བསལ་དེ་མ་ཤ་མེད་བང་སྒྲིག་པོ་བྱས་ངས་ཞུ་ཡ་ཟེར་མཁན་མི་འདུག་སྟེ། ད་ངས་ལ་ད་སྐབས་སུ་བབ་པ་ད་དོན་ཚན་རུ་གཅིག་དེ་ད་ངས་ད་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་རུ་དེ་དབུ་མའི་ལམ་ཟེར་ཡ་ཅིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་བ་དེའི་ངས་ལ་ངས་བྱུང་སྟངས་དང་རྩ་བའི་ཅིག་བསམ་བློའི་ཡོང་སྟངས་དེ་ངས་ཅིག་ཞུས་ན་བསམ་དྲན་སོང་།